བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to Trinlays95 channel with ཆོས་བཟང་95. Anyways, ད་ད་རིང་ང་ཚོ་གི་བི་ཌི་ཡོ་འདི་ག་རེ་ལབ་ན། ཨ་ནི་ང་ཚོ་ད་ནང་ག་ཅིག་ཊུར་ཡ་ཊུར། ནང་ག་ཅིག་ཊུར་བྱས་རེད། ད་རིང་ང་ཚོ་ག་ཅིག་ཁ་སང་ནས་ང་ཚོ་གི་ནང་མུབ་བྱས་རེད། ཨ་ནི་ད་རིང་ང་ཚོ་ཊུར་བྱས་ཕྱིར་དོ་ནང་ཁྱོད་ཚོ་ལ་སྟོན་དགོས་བསམས། Anyways, ད་དང་པོ་ངས་ང་ཚོ་ག་བ་ནས་སི་ཊར་ཊི་བྱས་རེད་ལབ་ན་ཡ། ང་ཚོ་ད་ཆོས་བཟང་ག་ཅིག་བཟོ་གྲྭ་སྟོན་དགོས་ར། འགྲོ་རོགས་བྱེད། ཨ་ནི་འདི་ཆོས་བཟང་ག་ཅིག་བཟོ་གྲྭ་རེད། ད་ལྟ་ཁོ་ཡི་རྩམ་པ་བཟོ་གོ་མ་རེད། ག་ཅི་ལབ་ན་ཨ་ནི་ཆར་པ་བྱེད་དེ་ཡོད་ར། ཆར་པ་བྱེད་དུས་སྐབས་སུ་ཨ་ནི་རྩམ་པ་བཟོ་ཡ་ཡོད་མ་རེད། ད་ད་ལྟ་ཡ་འདི་ཕྱི་ནི་ད་ལྟ་ཏིས་ཅིག་ཀློ་སི་རེད་བཟོ་གྲྭ། བཊ་ད་ཁོ་མགྱོགས་པ་མགྱོགས་མ་རྩམ་པ་བཟོ་ཡི་རེད་ཕིའུ་ཅར་ལ་ཡ། ཨོ་ཁེ། ད་ད་ལྟ་འདི་ལོག་རེད། ནེག་སི་ཊའིམ་སྟོན་འོ་ཁྱོད་ཚོ་ལ། ཨ་ནི་ངེད་ཀྱི་སྦིར་གཞིས་ཆགས་སྟོན་འོ། སྦིར་གཞིས་ཆགས། Tibetan colony. Tibetan colony སྦིར་གཞིས་ཆགས། ཨོ་དེ་ལ་ཁྱི་སྙིང་རྗེ་པོ་ཞིག་འདུག་ཨོ། ད་མྱངས། ཨ་ནི་འདི་ག་རེ། BTS ར། BTS གཞིས་ཆགས། འདི་BTS གཞིས་ཆགས་རེད། ཨ་ནི། ཁོ་ཅིག་རོགས་པ་ཐུག་ས། Anyways, ད་འདི་BTS ག་ཅིག་གཞིས་ཆགས་རེད་དོ། ཡ་འདི་བོད་པ་ག་ཅིག་གཞིས་ཆགས་རེད། སྦིར་ག་ཅིག་ཨ་ནི་འདི་རེ་མ་འགྲོ་ན་ཨ་ནི་འདི་མོ་སི་ཊི་ལི་ཊུ་རི་སི་ཊི་རེད། ཊུ་རི་སི་ཊི་ར། ཊུ་རི་སི་ཊི་ག་ཅིག་མི་ཊུ་རི་སི་ཊི་མང་པོ་སླེབས་ཀྱི་རེད། ཨ་ནི་དེ་ལ་དུག་ལོག་འདྲ་བོ་ཉོ་ཡ་ཡིན་ན་རེད། ཁ་ལག་ཟ་ཡ་ཡིན་ན་རེད། འདི་ནི་ཡ་འདི་ནི་མ་ལའིན་པུ་ར། ཨ་ནི་བོད་པ་རྒྱ་གར་དེ་ཚོ་པུ་ར་འདི་ནི་མ་སླེབས་རེད་ཡ། ཨ་ནི་འགྲོ་གི་འགྲོ་གི་བྱེད་གོ། ཨ་ནི་འདི་ནི་མ་འགྲོ་ན་ཨ་ནི་ག་རེ་རེད། པེ་ར་ག་ལའི་ཌིང་ལབ་ཡ་འོ་དེ་འདི་ནི་མ་ཡོད་རེད། ཨ་ནི་འདི་ནི་མ་འགྲོ་ན་ཨ་ནི་པཱརྐ་ཆེན་པོ་ཅིག་ཡོད་རེད། ཨི་ལུ་རུ། ཨི་ལུ་རུ་པཱརྐ། ཨ་ནི་ཁོ་བཟོ་གྲྭ་ཕར་ལ་རང་འདུག་ཨ། ད་འདི་ནི་ཚུར་སླེབས་ན་ཨ་ནི་འདི་ནི་མ་ཁོ་ནང་རེད། ཨ་ནི་འགྲོ་གི་འགྲོ་གི་བྱེད་ད། ཨ་ནི་ཁ་སང་ནས་ཆར་པ་བྱེད་བསྡད་འདུག་ར། ཨ་ནི་ཉི་གདུགས་ག་པར་འགྲོ་ན་འཁྱེར་དགོས་འདུག་ཨ་ནི་ད་རིང་པས་ནི་ཉི་གདུགས་འདི་བྱིན། ཨ་ནི་རེད། ཁོ་ག་ཅིག་ང་ཚོ་ག་ཅིག་ཡོད་ན་མེད་ན། ད་ང་ཚོ་ག་ཅིག་མོ་ཊ་ལབ་ན་འགྲིག་གོ་རེད། པི་ལེན་ལབ་ན་འགྲིག་གོ་རེད་ལབ་ཡ་ཅིག་ཨ་ནི་ཡ་འགྲོ་རོགས་བྱེད། སྐུ་ཅིག་མ་བཏབ་པ་ལོ། དེ་རེད་དེ་རེད་དེ་རེད་དེ་རེད། ཨོ་ཁེ། སོ་ད་ང་ཚོ་ཁོ་ཅིག་ནང་སི་ཊར་ཊི་བྱེད་རེད་ཡ། ད་ཆར་པ་འདི་ཆར་ད་འདི་མ་ཕུབ་དགོས་ར། ད་ང་ཚོ་ནང་རྙིང་པ་སྟོན་དགོས་ཁྱོད་ཚོ་ལ། ཨ་ནི་ཡ་ཕེབས་རོགས་བྱེད། ཨ་ནི་འདི་ཁོ་ག་ཅིག་ནང་རྙིང་པ་རེད་ཡ། ཁྱོད་ཚོ་མང་པོ་ཡིས་མཐོང་ཡོད་ཀྱི་རེད། ཁོ་ག་ཅིག་བི་ལོག་ལ་ཁོ་ཉི་མ་ནི་འདི་རང་བསྡད་གོ་རེད། ཨ་ནི་འདི་ཝོག་བྱེད་འོ་ད་དེ་ལ་ཀི་ཆེན་ཆུང་ཆུང་ཅིག་ཡོད་རེད། སྙིང་རྗེ་ཡོད་རེད། ཆུང་ཆུང་ཡོད་རེད། བཊ་སྙིང་རྗེ་ཡོད་རེད་ད་ཡ། ཨ་ནི་འདི་ཕྱི་ནི་རུམ་གཅིག་རང་གཅིག་རེད། རུམ་ཨེག་སི་ཊྲ་འདི་ཡོད་མ་རེད། ལའིཀ་ག་ལེ་རེད། འདི་ལ་བེ་ཆེ་ལར་ལབ་ཡིན་ར། བེ་ཆེ་ལར་རུམ་ལབ་ཡིན་ར། འོ་འདི་རང་ལབ་ཡིན། ཨ་ནི་དེ་ལ་ཊི་ཝི་ཤ་ཨེ་འདྲ་པུ་ར་ཡོད་རེད། བཊ་ད་ང་ཚོ་རུམ་ཆེ་ལ་མུབ་བྱེད་རེད། ནེག་སི་ཌོར་ཡ། ག་ཅི་ལབ་ན་ད་ང་ཚོ་ཏིས་ཅིག་ནང་ཏིས་སི་པེ་ཤེས་ཡིན་ན་ཡག་པོ་ད། ཆུང་ཆུང་དེ་བཙིར་བཙིར་རྒྱུ་རོ་ཕིལ་བྱེད་ཀྱི་འདུག་ཡ། ཨ་ནི་ཕར་ཕྱོགས་ནང་དེ་བེད་ཁོ་རང་ཡའི་སྙིང་རྗེ་རེད། ང་ཚོ་ཅ་ལག་པུ་ར་མུབ་བྱེད་ཚར་ད། ཁ་སང་ཅ་ལག་པུ་ར་མུབ་བྱེད་ལྕགས་རྩི་བཏང་། ཨ་ནི་པུ་ར་ཕྱིར། གཙང་མ་གཙང་རྐྱང་བཟོས་རེད། སོ་ནེག་སི་མི་སླེབས་ན་ཨ་ནི་དེ་ལ་བསྡད་ཆོག་ཆོག་ཡ། དེ་གཙང་མ་གཙང་རྐྱང་རེད། མཐོང་ས། ཨ་ནི་འདི་རེད་བེད་རུམ། གློག་འདི་སེལ་བ་ར། ག་དུས་ཡིན་ན་བེ་ནི་གློག་སེལ་རོགས་བྱེད། ག་ཅི་ལབ་ན་བིལ་པ་པེ་ཡོད་མ་རེད། གློག་འདི་ག་ཚོད་ཡིན་ན་སེབ་བྱེད་ལོ། ཨ་ནི་དེ་ང་ཅིག་གྲོགས་མོ་ཡོད་ན་མེད་ན་ད་ལྟ། ཧའི། རྨོ་མོ། ང་མོ་ལ་རྨོ་མོ་ལབ་ཡོད། ག་ཅི་ལབ་ན་སྙིང་རྗེ་རྨོ་མོ་ལོ་ཆེན་པོ་རེད། ཨ་ནི་ཡའི་རྣ་བ་འགྲོ་ཡོད། དེང་སང་ང་ལ་ཏིས་རྣ་བ་འགྲོ་རྒྱུ་རོགས་བྱེད་འདུག་ཨ་ནི། Oh, hi, welcome, welcome. བུ་ལ་ཤོ། Beautiful home, right? ཨ་ནི་ད་ག་བ་ཡིན་ན་བ་ནི་རང་མི་ནང་ལ་མ་ལེན་གི་ལ་ཧང་གོ་པི་རོ་ཆི་འདི་ང་རང་ནང་རང་ནི་ང་ཧང་གོ་བུ་ལ་པི་ཡོད། ཨ་ནི་གཞན་པ་ག་དུས་ཡིན་ན་མི་ནང་འགྲོ་དུས་སྐབས་སུ་ཧང་གོ་ཕྱི་ལོགས་ལ་པི་ནི་འགྲོ་རོགས་ཆི་འདི་རེ་སི་པེག་རེད། རེ་སི་པེག་ཡ། ང་ག་དུས་མི་ནང་ལ་འགྲོ་ན་བ་ནི་ཧང་གོ་དང་པོ་ངས་ལ་པི་ཡོད། མ་པི་ལ་ན་བ་ནི་ང་པི་ཡོད། ག་ཅི་ལབ་ན་that's how I show respect to other people, okay? ཨ་ནི་འདི་ང་ཚོ་ནང་དེ་སྙིང་རྗེ་ཁྲེར། ཨ་ནི་ འདི་ཕེབས་རོགས་གྱིས། Most important part in the house, right? ད་ང་ཚོ་བོད་པ་ཡིན་ཙང་ཡིན་གཅིག་མིན་གཅིག་མི་ཚང་མ་ནང་ལ་མཆོད་བཤམས་ཡོད་རེད། མཆོད་བཤམས་པ་ནི་དགོས་རེད། ག་ཅི་ལབ་ན། That's how, like, ང་ཚོ་ལྷ་མཉམ་དུ། you know, འདི་བྱེད་ད། ཀ་ནེག་ཤན་ལབ་ཀྱི་རེད། ག་ལབ་ཀྱི་རེད། ད་འོ་དེ་རེད། ང་ཞོགས་ཀས་ཡར་ལངས་པ་དང་དང་པོ་ཉིད་ལ་སོ་གདོང་པ་བཀྲུ། ལག་པ་བཀྲུ། ཨ་ནི་ཡོན་ཆབ་བཤམས་ཀྱི་ཡོད་ད། ཨ་ནི་ཞོགས་ཀས་རྟག་པར་ང་ཡོན་ཆབ་བཤམས་ཀྱི་ཡོད། དེ་ལྟ་རོགས་གྱིས། འོ་འདི་སྙིང་རྗེ། ཨ་ནི་འདི་ད་ལྟ་འདི་སྐུ་པར། སྐུ་པར་ག་འདྲ་སྙིང་རྗེ་འདུག་གོང་ས་མཆོག་སྐུ་པར་ག་རེ་ཡག་པོ་ཡོད་ལབ་ན། སྐུ་པར་འདི་ག་ཅིག་ཞལ་རས་ལ་ཏིས་ཅིག་བྷ་རའིཊ་ཡོད་རེད་ད། དེ་འདྲ་རང་པི་རིན་ཊི་ལས་འདུག་བྷ་རའིཊ་ཡོད་རེད། ཨ་ནི་དམར་པོ་བྱས། ཨ་ནི་ཌར་ཀར་འདྲ་འདུག་ད། མ་རུན་ཀ་ལར་འདྲ་འདི་ར། ཨེ་ནི་ཝེ་སི། ཨ་ནི་དེ་ལ་ཕེབས་ཤོག་དེ་ལ་ཕེབས་ཤོག་ཨོ་ཁེ། སོ་འདི་ང་ཚོ་ཅིག་ཀ་ལེག་ཤན་ཆུང་ཆུང་ཅིག་ཡོད་རེད་ཡ་ཡ། ཨོ་ཁེ། སོ་དང་པོ་ཉིད་ལ་ང་ག་རེ་སྙིང་རྗེ་མཐོང་གི་འདུག་ལབ་ན། བེམ་བུ། བེམ་བུ་ཊི་རི་ལབ་ཀྱི་རེད། ག་རེ། བམ་བུ་རེད་རེད། བམ་བུ། རའིཊ། བམ་བུ། This is for good luck, prosperity. ཨ་ནི་ད་ག་རེ་སོ་སོ་ག་རེ་བི་ལིབ་བྱེད་ཀྱི་ཡོད་ན་འདི་རེད། I think, like, ང་རང་འདི་འདྲའི་ནང་ལ་ཡོད། ཨ་ནི་འདི་ཡག་པོ་ཡོད་སོ་སོ་ནང་ལ་ཡ། This is a good luck, good luck bamboo, right? ཨ་ནི་འདི་ལ་ལས་ཀ་མང་པོ་ཡོད་མ་རེད། ཆུ་ཏིས་བླུགས་ནས་བཞག་ཡ་རེད། ཨ་ནི་ཆུ་ཨེ་འདྲ་རང་བཞག་བཞག་རེད། ད་མང་ཆེ་ཡ་ཧབ་ཏ་གསུམ་ལ་ཆུ་ཏིས་ཅིག་ཅེན་ཇི་བྱས་ན་འགྲིག་གི་ཡོད་ཀྱི་རེད། ཨ་ནི་འདི་ག་ལེ་ག་ལེ་ཁོ་རང་ཁོ་རང་ཆེན་པོ་ཆགས་ཀྱི་རེད། ཨ་ནི་སྙིང་རྗེ་པོ་ཆགས་ཀྱི་རེད། ཨ་ནི་ང་ཚོ་འདི་པོཊ་ཆེ་ཡ་ལ་མུབ་བྱེད་དགོས་རེད་ལོ། ཨ་ནི་སེ་ཀེན་ཌི། ཨོ་འདི་ད་ཡོད་ཀྱུ་ཊི་རེད། You are the best thing I never planned. Reason? རི་ཛན། རི་ཛན་འདི་རང་རེད། ད་ང་དང་ཁོ་རང་ཐུག་སྟངས་པས་ནི་ཨེ་འདྲ་འདྲ་བོ་རེད། པི་ལན་བྱས་ཡོད་མ་རེད། ད་ཧོབ་ཏོ་མེད་སར་ཐུག་ཙང་ད་པི་ལན་བྱས་ཡོད་མ་རེད། ད་ཨེ་འདྲ་ཐུག་ཡ་རོ། ཆང་ས་བྱས་མཉམ་དུ་བསྡད་རོ། ཨ་ནི་འདི་reminded me of us ཡ། ཨ་ནི་འདི་ང་རེད། འདི་ཁོ་རེད། ཀྱུ་ཊི་ད། ཨོ་ཁེ། ཨ་ནི་this is, wow, ཆེ་བོ་འདུག་འདི་ཡ་ཀྱུ་ཊི་རེད། ད་ཨའོལ་རེ་པི་རི་ཛེན་ཊི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ཡ། སིམ་བོལ་ག་རེ་རེད་ལབ་ན། ཨ་ནི་པིས་ཡ། པིས། ཧེ་པི་ནེ་སི། ཨིན་ཊུ་ཤན་རེད་ད། འོ་དེ་ཚོ་རེད། ཨ་ནི་འདི་ལ་འདི་ཡོད། ཨི་ཝིལ་ཨའི། མིག་གི་འདྲ་མང་པོ་ཡོད་ད། This blocks negative energy and negative thoughts, whatever it is that you want to work on, okay? ཨ་ནི་འདི་ཁ་ཤས་ཁོ་ལ་ཉི་མ་ནི་འདུག་རུ་པིན། རུ་པིན། མ་ནི་མ་ནི་རེད། མ་ནི། མ་ནི། Money coming to me. Money. ཨོ་ཁེ། འདི་ཆ་ས། ཨ་ནི་འདི་ག་རེ་ལབ་ན་ང་ཚོ་ཁ་སང་ད་ག་སེ་ཉོས་རེད། འདི་ལ་པི་ལན་ཊི་སྦྱར་རེད། པི་ལན་ཊི་ཡ། མེ་ཏོག་དངོས་གནས་མེ་ཏོག་སྦྱར་དགོས་བསམ་སི་ཁ་ཅིག་ན་འདི་ཆུ་ཏིས་བླུགས་ནས་ཡ་སྙིང་རྗེ་ཡོད། ཨ་ནི་བར་བར་ཅེན་ཇི་བྱས་ན་བས་ནི་འགྲིག་གོ་ར། ད་འདི་གཟི། ང་ཚོ་བོད་པ་ག་ཅིག་ད་གཟི་ལབ་ན་ར་ད། སྙིང་རྗེ་དྲགས་མཐོང་སོང་ད་ཡ། ང་ཚོ་གཟི་དངོས་གནས་ཡོད་མ་རེད། བཊ་གཟི་ཨེ་འདྲ་བས་ནི་ག་འདྲ་སྙིང་རྗེ་འདུག་ང་ཚོ་ཡི་ཌེ་ཀོ་རེ་ཤན་གྱི་ཆེད་དུ་ད་ག་སེ་ཉོས་ཡིན། ཨ་ནི་འདི་བོ་ལ་ཆུ་བླུགས་ན་བས་ནི་འགྲིག་གོ་རེད། ཨ་ནི་ང་ཚོ་ཡི་ད་ད་ག་སེ་ད་ལྟ་ཡི་ཆེད་དུ་ཌེ་ཀོ་རེ་ཊི་བྱས་ནས་བཞག་ཡ། ཨ་ནི་ང་my favorite singing bowl. འདི་དཔེ་ཡག་པོ་ཡོད་རེད། འདི་ག་དུས་ན་མིན་ན་you wanna cleanse your house, cleanse yourself from ཅིག་ཡ་ད་ག་རེ་ཡིན་ན་མིན་ན་འདི་it helps me a lot. ཨ་ནི་ནང་ལ་ང་འདི་བྱེད་ར་ནི་ང་རང་ར་པིས་ཕུལ་ཕིལ་བྱེད་འདུག་པིས། ཨ་ལེ་ལེ་འོང་། ཨ་ནི་འདི་ཀེམ་ར་འདི་ཀེམ་ར་ཨོཕ་རེད་ད་ཡ། ཀེམ་ར་ང་ཚོ་ད་མི་ལ་ཀེམ་ར་བཞག་གོ་མ་རེད་ད། འདི་ཀེམ་ར་འདི་གོ་པྲོ་རེད། ཉི་མ་ཉི་མ་ཁོ་རང་དང་པོ་དང་པོ་ཡུ་ཊུབ་སི་ཊར་ཊི་བྱེད་དུས་སྐབས་སུ་ཨ་ནི་ཁོ་རང་ང་ཅིག་གྲོགས་པོ་ཡོད་ན་མེད་ན་གི་ཨ་ནི་ཁོ་ལ་འདི་གིཕ་ཊི་སྤྲད་རྒྱུ་རེད། ཡུ་ཊུབ་བཟོ་ཡ་ལ་ཡ། ཨ་ནི་ད་ལྟ་འདི་ཁོ་ཡུ་སི་བྱེད་མི་འདུག་བཊ་འདི་ཀེམ་ར་འདི་ཡག་པོ་རང་འགྲོ་གོ་རེད། འཕྲོ་བརླག་བྱས་འགྲོ་ཡོད་མ་རེད་དོ། ཨ་ད་ཁོ་རང་སེལ་ཕོན་རང་ཡུ་སི་ཀམ་ཕོར་ཊེ་བལ་ཡོད་ས་ར་བྱེད་འདུག་ཨ་ནི་འདི་ད་གིཕ་ཊི་ཡིན་ཙང་ཁོ་རང་གྲོགས་པོ་ཡིན། ཁོ་རང་ཉི་མ་ཉི་མ་དང་པོ་ཉིད་ལ་ཡུ་ཊུབ་སི་ཊར་ཊི་བྱེད་དུས་ཉོས་ཡིན་ཙང་ཨ་ནི་ཁོ་གིས་འདི་བཙོང་ནས་འགྲིག་གོ་རེད། བཊ་ཁོ་བཙོང་གི་མེད་ལབ་སོང་། ཁོ་རང་ཡག་པོ་བྱས་ནས་ཉར་ཡ་ཡིན། མེ་མོ་རི་གི་ཆེད་དུ། བི་ཀོ་ཟི་ཁོ་རང་གྲོགས་པོ་ཡིས་སྤྲད་རྒྱུ་རེད། ཨ་ནི་མེ་མོ་རི་སི་ཡག་པོ་ཡོད་ར་སྙིང་རྗེ། དེ་རེད། ཨ་ནི་འདི་ཁོ་རང་ལ་ཉི་མ་སབ་སི་ཀ་རའི་བར་ཞིག་གིས་སྤྲད་སོང་ལབ་སོང་ཡ། འདི་འདིར་མའིག་མའིག་རེད། ཨ་ནི་ད་ལྟ་ཁོ་ཡུ་སི་བྱེད་མི་འདུག་བཊ་ཡ་ཁོ་ཅ་ལག་འདི་འདྲ་ཉར་ཡ་དགའ་བོ་རེད། མི་ཡིས་སྤྲད་རོགས་བྱེད་ན་ད་ཡ་བཙོང་གཡུག་རོགས་བྱེད་མ་རེད། ཨ་ནི་དེ་ཚོ་པུ་ར་ཁོ་ཡིས་ཡག་པོ་བྱས་ནས་ཉར་བསྡད་རེད། ཨ་ནི་འདི་ཡ་འདི་ད་ངའི་གི་ཀེམ་ར་DJI ད་ལྟ་ཡུ་སི་བྱེད་དེ་རེད། ཨ་ནི་འདི་ཚ་ས། ཨོ་ཨ་ནི་འདི་ཤོད་དོ་ཀུ་ཅི་ཀུ་ཅི་འདི་དྲན་པ་མ་བརྗེད་ཨ། ད་ང་ཚོ་བོད་པ་ཡིན་ཙང་ཨ་ནི་ག་རེ་གཡག་ང་ཚོ་ག་ཅིག་ད་འདི་ར། མེན་ཨེ་ནི་མལ་སེམས་ཅན་ནང་ནས་ང་ཚོ་ག་ཅིག་ད་འདི་ར་ཡ་རེ་པི་རི་ཛེན་ཊི་བྱེད་དགོས་ར། གཡག་represents like Tibetan, right? ཨ་ནི་འདི་ཁ་སང་ང་ཚོ་ཡི་མཐོང་སོང་། ཨ་ནི་ཡའི་སྙིང་རྗེ་མཐོང་སོང་། ད་རྫིག་པོ་ག་འདྲ་འདུག་ད་གཡག་གདོང་པ་ཞིག་སྟོན། འོ་དེ་དེ་ར་ཅོ་ད་པུ་རེ། ཨ་ནི་ང་རང་སྙིང་རྗེ་མཐོང་སོང་། ད་ཨ་ནི་ང་གཅིག་བྱས་ན་འདི་གཡག་ཁྱི་འགྲོ་ཡིན་གྱི་ཨེ་འདྲ་འདྲ་བོ་ཅིག་ཉོས་ནས་ང་རང་ནང་ལ་མཆོད་བཤམས་ལ་ཡིན་ན་བས་ནི་ཏིས་ཌེ་ཀོ་རེ་ཤན་གྱི་ཆེད་དུ་ཉོ་དགོས་བསམས། ཨ་ནི་འདི་རེད། ཨ་ནི་འདི་རྒྱལ་བ་རིན་པོ་ཆེ་ག་ཅི་ཐང་ག་ལབ་དགོས་རེད་ཀི་ག་ལབ་དགོས་རེད་ར། རེད། ཨ་འདི་ང་ཚོ་ཤ་ཡར་ད་ཡ་འདི་ད་ནང་བོད་པ་ཡིན་ས་ཡ་ང་ཚོ་ཨིན་འདྲ་རོ་ད་ཤ་ཡར་ར། ཨ་ནི་འདི་one of my other favorite things in my life are crystals. ཡ་ང་ཁི་རིས་ཊལ་ལ་དཔེ་དགའ་གི་ཡོད། ཨ་འདི་ད་ཨེ་མེ་ཐིས་རེད་འདི། རོ་ཛི་ཀུ་ཝར་ཊི་ཛི། ཨ་ནི་དེ་ལ་འདི། དེ་ལ་བིན་ཁི་རིས་ཊལ་ཁ་ལེ་ཁ་ཤས་ཁ་ཤས་ཡོད་རེད་ཡ། ཨ་ནི་དེ་ཁི་རིས་ཊལ་ད། ཨ་ནི་དེ་ཨི་ཝི་ལ་ཨའི། ང་རང་ཨིན་འདྲ་དགའ་བོ་འགྲོ་ཡོད་ད། ཕ་ལ་ང་ལ་མང་པོ་ཡོད་ཁི་རིས་ཊལ། བཊ་དེ་ལ་ད་ང་ཉོ་ཡ་ར་མ་སོང་། བཊ་མཇུག་མ་ང་ག་ལེ་ག་ལེ་ས་ཡིན་ན་ཡིན་འགྲོ་ཡ་ར་ན་ང་ཉོ་ཡ་ཡིན་ཁི་རིས་ཊལ། ཨོ་ཁེ། ཨ་ནི་འདི། ཨོ། ཏིས་ཀ། ངའི་ཧས་བེན་གྱིས་ཀོལ་ཌི་ཀོ་ཕི་ཡོད་ཞིམ་པོ་བཟོ་གི་རེད། ཨ་ནི་ང་རྟག་པར་ཁོ་ལ་བཟོ་དེ་ལ་ཡོད། འདི་ང་ཁ་སང་ཉོ་རྒྱུ་འདིར། ཨ་ནི་this spot is our favorite spot. ཨ་ནི་ཁ་ཅིག་ལ་ན་ང་ཚོ་དེ་ལ་བྷི་རེག་ཕ་སི་ཟ་གི་རེད། ལན་ཆི་ཟ་གི་རེད། ཌི་ནར་ཟ་གི་རེད། ཨ་ནི་ཊི་ཝི་བེན་དེ་ནི་རང་ལྟ་གི་ཡོད་ད་ཡ། ཨ་ནི་ང་ཚོ་དེ་དེ་ནི་ཡོད། ཨ་ནི་ང་རང་གཉིས་སྐད་ཆ་བཤད་ཡ་ཡིན་ན་རེད། ཨ་ནི་མང་ཆེ་ད་དེ་ལ་བྱེད་དགོས། ཀའུ་ཆི། འདི་བེཌ་ཆགས་ཀྱི་རེད། འདི་བེཌ་ཆགས་ཀྱི་རེད་ར། རེད་སོ། མ་ཨེ་འདྲ་རིང་པོ་ཐོན་ན་ཨ་ནི་འདི་ཌ་བལ་བེཌ་ཆགས་ཀྱི་རེད། ཨ་ནི་འོ་འདི་ཡག་པོ་བྱུང་མ་མི་འགྲོ་ལེན་ན་ང་ཚོ་ནང་ལ་ཁོ་ཨ་མ་སྤུ་གུ་ག་དུས་ལེན་ན་བེ་ནི་འདི་ལ་ཉལ་ས་ཉལ་ཆོག་ཆོག་ཡ། འདི་རེད། ཨོ་ཨ་ནི་འདི་ལྟ་ད་ཀུ་ཆི། འདི་ད་ཡོད་གཟིགས་པོ་ད། ཨོ། ཆུང་ཆུང་རོ་མཐོང་གི་འདུག་ར། བཊ་ཨེ་འདྲ་ཆུང་ཆུང་ཡོད་མ་རེད་ར། སངས་རྒྱས་སྐུ། སངས་རྒྱས་ཀྱི་ཅིག་སྐུ་ཡ། ཡོད་ཡག་པོ་མཐོང་སྟེ་ཡ། འདི་ད་ཊི་ཝི་ར། ཁྱེད་ཚོ་པུ་ར་ཧ་གོ་ཊི་ཝི། ཨ་ནི། ང་ཚོ་བིག་བོ་སི་ལྟ་ས། བིག་བོ་སི། ཡུ་ཊུབ། ཊི་བེ་ཊན་ཡུ་ཊུབ་པར་ཚང་མ་འདི་ནས་ལྟ་གི་ཡོད། ཨ་ནི་འདི་ཡ། ཁོ་ལ་འདི་སྔོན་མ་ནས་འདུག་པེ་རིས་གི་ཅིག་ཨེ་ཕེལ་ཊ་ཝར་ལས་ར། ཨ་ནི་མཇུག་མ་ཕིའུ་ཅར་ལ་ང་ཚོ་གཉིས་པེ་རིས་ལ་འགྲོ་ཡ་རེ་བ་ཡོད། ད་ལྟ་ད་ང་འགྲོ་མ་མྱོང་། ཁོ་ཡང་འགྲོ་མ་མྱོང་། But it's really pretty, right? ཨ་ནི་འདི་སྟོན་ད། འདི་སྒང་ལ་ང་ཚོས་ག་འདྲ་བྱས་ནས་འདི་བྱས་ནས་བཞག་འདུག་སྟོན་ད། Oh, evil eyes for protection. 95, 95. ཨ་འདི། ངས་རང་ཚོ་ལ་ལ་ས་ནི་སྤོས། འདི་འདི་རེད། ཁ་ས། སེན་ཌལ་ཝུཌ་སྤོས་ཡ། ང་ཡི་འདི་སྤོས་ཡོད་དགའ་བོ་ཡོད། ཉི་མ་རྟག་པར་ང་ཡི་འདི་སྤར་ནས་བཞག་གི་ཡོད། ཨ་ནི་ཁ་ཚིག་འདི་ཉོས་ར། ཨ་ནི་འདི་པར་ཕེག་ཊི་འདུག་གཞན་པ་ཡང་འདི་ཊེ་བལ་བཟོ་སུ་ཡི་ད། ཨ་ནི་འདི་སྤོས་ད་ང་ཡོད་དགའ་བོ་ཡོད། ཨ་ནི་འདི་ཁོ་ཞྭ་མོ་འགྲོ་ཁ་ཤས་ཤིག་ད། ཞྭ་མོ་ཀ་ལེག་ཤན། ཡ། ཨ་ནི་ང་ཚོ་ཀི་ཆེན་ལ་ཤོག་ཀི་ཆེན་ཀི་ཆེན། ཨ་ནི་ད་ང་ཚོ་འདི་རེད་ད། ཀི་ཆེན་ཁ་ཚིག་ང་ཚོ་འདི་ཉོས་ཡོད་མ་རེད། གཞན་པ་ཉོས་ར། དེ་ཚོ་པུ་ར་ཝ་ཤི་རུམ་རེད། ཨ་ནི་ཐ་ལི་དེ་ཚོ་ཤ། ཨ་ནི་ཞོགས་ཀས་བག་ལེབ་འདྲ་བོ་བཟོས་ན་དེ་ལ་བཟོ་གི་རེད། ཨ་ནི་འདི་ཐབ་འདི་ག་རེ་ཡག་པོ་འདུག་ལབ་དགོས། ཐབ་འདི་ག་རེ་ཡག་པོ་འདུག་ལབ་ན་ང་ཚོ་ཕ་ཕྱི་རྒྱལ་ལ་ཡིན་ན་ཐབ་ཨེ་འདྲ་ཨེ་འདྲ་ད། དེ་ཨེ་ཞིག་ད། ཨ་ནི་ང་ཚོ་ག་རེ་བཟོ་ཡ་ཡིན་ན་བས་ནི་ཇ་འདྲ་བོ་བཟོས་ན་བས་ནི་ལམ་སང་དེ་ཅིག་སྣུམ་ཚ་བོ་བཟོས་ན་བས་ནི་སྣུམ་ལམ་སང་ཚོས། བག་ལེབ་བཟོས་ན་བས་ནི་དེ་དེ་ལང་དེ་ལམ་སང་ཚ་བོ་ཞིག་དེ་འོ་འདི་ང་ཡོད་ན་འོ་འགྲོ་འདུག་ཨ་ནི་ང་ཚོ་ཁ་ཚིག་ཉལ་ས་དེ། ཚྭ་ཅི་ནི་མ་རེད། ཚྭ་ཅི་ནི་པ་ཏི་ཀོ་ཧྥི། ཨ་ནི་རྒྱབ་ལོགས་ལ་ཅི་ལི་པའུ་ཌར་ཨེ་འདྲ་འདྲ་མ་ས་ལ་ཡོད། ཨ་ནི་ཁོ་འདྲ་བོ་བྱས་ན་ཡ། དང་པོ་དང་པོ་ང་ལི་འདི་ཁོ་ལ་ག་རེ་འདུག་ལབ་གས། ཚྭ། ཨ་ནི་ཅི་ནི། ཨ་ནི་ག་སེར་འདུག་ར། ཨ་ནི་གཞན་པ་མ་ས་ལ་ཡོད་རེད། ཡོད་མ་རེད། ཨ་ནི་ངེད་ཀྱིས་ད་ ག་ལེ་ག་ལེ་ང་རང་འདི་དགའ་བོ་ཡོད། ག་ས་ཀོ་རི་ཨན་ཌར་པའུ་ཌར། ཨ་ནི་ཅི་ཀེན་མ་ས་ལ། ཨ་ནི་གཞན་པ་ག་ཡོད་རེད། ད་ཚ་རི་ཚུ་རི་ཡོད་ར། ད་ངེད་ཀྱིས་ཉོས་ཡིན། ད་ཅི་ལི་པའུ་ཌར་རོ་རེ་གཞན་པ་ཁོ་ལ་ག་རེ་བསྐུར་ཞིག་མི་འདུག་ཁོ་ཁ་ལག་ཀི་ལིན་ཟ་དགའ་བོ་ཡོད་ར། ད་ཚ་རི་ཚུ་རི་མང་པོ་སྣུམ་མང་པོ་མེད་རྒྱུ། སྨན་སྣ་མང་པོ་མེད་རྒྱུ་ཡོད་རེད་ཡ། བཊ་ང་ད་ག་རེ་མི་འདུག་ཨ་ནི་བསྡད་ཤོག་བསྡད་ཤོག་ཨ་ནི་this is our flower. ད་དངོས་གནས་ད་ཕ་ལ་ཝར་ད་ག་པར་འཚོལ་དགོས་རེད་ང་ཧང་མེད་ར། But sunflower is really pretty. ཨ་ནི་sunflower is my favorite. ག་རེ་སྙིང་རྗེ་ད། དེ་རྫུན་མ་རེད། But still it's really really cute. ག་རེ་བྱས་ནས་ལབ་ན་ད་it looks like sun. Sun. ཨ་ནི་འོད་རྒྱག་དུས་ད། ཨ་ནི་འདི་ག་རེ་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད་ལབ་ན། ག་དུས་ན་བས་ནི་you know like འདི་ལྟ་ཡ་བྱ་སེམས་པ་སྡུག་ནི་མ་བསྡད། ག་དུས་ན་བས་ནི་སན་བས་ནི་འདི་ཤར་གྱི་ད་འདི་འདྲ་བོ་ཁྱེད་རང་ཡ་ཅིག་བས་ནི་མི་ཚེ་སྐྱིད་པོ་ཆགས་ཀྱི་རེད། ཉི་མ་གཅིག་སྡུག་པོ་འདི་ཉི་མ་རྟག་པ་མ་རེད། ཊེམ་པོ་ར་རི་རེད། ཨ་ནི་sun reminds me of like being positive. ཨ་ནི་have faith in your, believe in yourself, something like that. ཨ་ནི་འོ་དེ། This is so cute. ཡ་དེ། ཡ་དེ། དེ་ང་ཚོ་ཕར་སི་ཊའིམ་ཐུག་དུས་ག་ཅིག་རེད། ཨ་ནི་ཁོ་ཡི་ང་ཚོ་གཉིས་དེ་ཀོ་པི་གཅིག་གཅིག་ཟེར། ང་ལ་གཅིག་ནང་ལ་ཡོད་ད། ཨ་ནི་ཁོ་ལ་གཅིག་དེ་ཡོད། ཨ་ནི་དེ་ཕི་རིཇ་ལ་བཞག་གོ། The king chili. Oh, the king chili སྙིང་རྗེ། The king chili. ད་འགྲོ་ས་ས། ཨ་ནི་འདི་ད་ང་ཚོ་བེ་ཌི་རེད། བེ་ཌི། ཨ་ནི་འདི་ག་ས་རེད། ཨ་ནི་ང་ཚོ་གི་ནང་ཨེ་འདྲ་ཞེ་ན་གཙོ་བོ་ཆེན་པོ་འགྲོ་ཡོད་མ་རེད་ཡ། ཞེ་ན་གཙོ་བོ་ཆེན་པོ་འགྲོ་ཡོད་མ་རེད། But home, what is home to you ལབ་ད་ང། For me, home is peace, happiness. ཨ་ནི་feeling safe, right? སོ་སོ་གི་ནང་ལ་where you feel safe, you feel loved, you feel content, happiness, satisfied. ཨ་ནི་ང་རང་ནང་ང་ཚོ་ནང་ཆུང་ཆུང་ཡོད་ན་བས་ནི་སིམ་པལ་ཡོད་ན་བས་ནི་for us it's a really beautiful home filled with love and happiness. ཨ་ནི་འདི་རང་རེད་ད་རིང་གི་ཆེད་དུ། ཨ་ནི་ཁྱེད་ཚོ་ང་ཚོ་གི་ནང་ཆུང་ཆུང་དེ་དགའ་ཡོད་རེ་བ་ཡོད། ཨ་ནི་ཞེ་དྲག་ཞེ་དྲག་ད་མང་པོ་སྟོན་ཡ་ཡོད་མ་རེད། ད་ང་ཚོ་ད་ལྟ་མུབ་བྱེད་ཚར་རེད། བཊ་མཇུག་མ་ཕིའུ་ཅར་ལ་ང་ཚོ་ག་ལེ་ག་ལེ་ཅ་ལག་གསར་པ་གསར་པ་ཉོས། ཨ་ནི་སྙིང་རྗེ་རྗེ་ཡག་ག་བཟོས་ཡིན་ནང་དེ། ཨ་ནི་འདི་དེ་ང་ཚོ་ཝ་ཤི་རུམ། དེ་ཝ་ཤི་རུམ། དེ་པར་ད་ག་འདྲ་སྐྱུར་འདུག་པར་ད་ཡོད་སྙིང་རྗེ་ཡོད་རེད། བསགས་ས་རོ་ད། ཡ། ཨ་ནི་དེ་ལཱསི་ཅིག་ལཱསི་ཅིག་ཨ་ནི་ངའི་ཅིག་འདི་ནང་ག་ཅིག་ཕེ་ཝ་རི་ཊི་ཕེ་ཝ་རི་ཊི་ཅ་ལག་ག་རེ་ལབ་ཡ། ཅ་ལག་མ་རེད་ད། Oh, this guy, which is my husband. ཨ་ནི་ཅིག་ལབ་ཡ་དེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་བརྙན་ཐུང་ལྟ་བསྡད་ཡོད་ར། འཕྲིན་ལས་95གི་ཆེ་ནལ་ནང་ལོགས་ལ་ཚང་མ་ལྟ་བསྡད་ནོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཀེ་མ་ར་མེན་ཆགས། ད་དེ་ངས་བི་ཌིའོ་རྒྱག་བསྡད་ཡིན་པ། ཨ་ནི་ག་ལབ་དགོས་རེད་ད། ང་ཚོ་གི་ནང་ཆུང་ཆུང་བཟོས་ཡོད་རེད། ནང་ཆུང་ཆུང་བཟོས་མིན་ང་རང་ཚོ་ནང་མ་རེད། ང་ཚོ་དེ་ཁང་གླ་བསྡད་ཡོད་རེད་ར། ང་ཚོ་ཨ་ཡེ་གི་ཅིག་སྤུན་ཀྱག་རེད་ཤག་ར། ཨ་ནི་ཁང་པ་བདག་པོ་དཔེ་ཡག་པོ་རེད། ཨོ་ནར་ཧང་སང་ཡག་པོ་རེད། ཨ་ནི་འདི་རྙོག་དྲ་ཆེ་ཡོད་མ་རེད་ཡ། ཨ་ནི་འདི་ཡོད་ལ་ང་ཚོ་མང་ཆེ་ཀི་རའི་བསྡད་ཡོད་རེད་ཚང་མ་རེད་ཡ། ཨ་ནི་ང་གཞན་པ་ག་ལབ་དགོས་རེད། ད་ང་དེ་ལིན་ནང་ཕ་ཚོ་ནང་རྙིང་པ་དེ་ང་ཚོ་ཕར་ཤིབ་བྱེད་ཚར་ཡིན། ཨ་ནི་དེ་རིང་ཧོམ་ཊུར་བྱེད། ནང་རྙིང་པ་དེ་ད་ལྟ་སུ་དེ་ནས་འགྲིག་གོ་རེད། ད་ཁྱེད་ཚང་བི་ལ་ཡ་མི་གཞན་པ་ལས་ན་རེད། ཁ་བསྡུ་ཌའི་རེག་ཊི་ཨོ་ནར་སྐད་བཤད་རོགས་བྱེད་ར། གལ་སྲིད་དེ་ཡང་ང་ལ་ཀོན་ཊེག་བྱེད་ད་འགྲིག་གོ་རེད། ཨིན་སི་ཊ་གྷ་རམ་མེད་ན་ང་ལ་འབྲེལ་བ་བྱེད་ན་འགྲིག་གོ་རེད། མེད་ན་འཕྲིན་ལས་ལ་འབྲེལ་བ་བྱེད་ན་འགྲིག་གོ་རེད། ཨ་ནི་ཕ་ཆོས་རུམ་དེ་ཡག་པོ་ཡོད་རེད། སུ་ལ་དགོས་ན་ད་ལྟ་འགྲིག་གོ་རེད། ཁ་བསྡུ་ཨོ་ནར་སྐད་བཤད། ནང་སྟོང་པར་ཆགས། ང་ཚོའི་ནང་འགྲོ་དུས་ཙམ་པ་ནས་སྤོས་དུས་ཙམ་པ་གཙང་མ་གཙང་རྐྱང་སྤོས་ཡོད་ར། ཨ་ནི་འདི་ཚོ་བྱས་ཡོད་མ་རེད། གཙང་མ་གཙང་རྐྱང་ཊའིལ་ཐབ་ཚང་དང་ཚང་མ་གཙང་མ་གཙང་རྐྱང་ཡོད། མཉམ་དུ་ག་རེ་ལྟ་ས་ཡོད་ལབ་ན་རུམ་འདི་ལ། ང་ཚོ་རུམ་སྤོས་དུས་ཙམ་པ་ཞལ་ལག་ཅིག་ཞལ་ལག་དེ་ང་ཚོ་ཉོ་རྒྱུ་རེད། ལྟ་བུ་དེ་ང་ཚོ་རྐང་བཙུགས་བཀོལ་མ་རེད། ང་ཚོ་དེ་ངས་བསམ་ཟེར་ར། གལ་སྲིད་བཀོལ་ན་ཡང་ཆོ་མི་འདུག་བསམ་ཟེར། ང་ཚོ་ང་རང་ཚོ་ད་ལྟ་རུམ་དེ་དེ་ཆེན་པོ་རེད་ར། ཨ་ནི་སྙོབ་གི་མ་ར། ང་རང་ཚོ་ལ་ཕན་མ་ཐོགས། ཕ་ཚོ་དེ་ལ་ཕན་མ་ཐོགས་བསམ་ཟེར། འོ་དེ་ང་ཚོ་ཞལ་ལག་དེ་བཞག་བཞག་རེད། ད་སུ་དེ་ན་ཡོད་པའི་ཁ་ལོར་དཔེ་ཆ་སེབ་རེད། ཨ་ནི་རྗེས་རེད་མ་རེད། ཡག་པོ་རེད། འོ་དེ་ལགས་སོང་། ཨ་ནི་ཞེས་པ། འདི་ལ་ཡ་ག་ས་འདི་ཆ་ས་ཡ་ད་ཆུ་ལོག་རྗེས་དུ་དེ་མ་ན་ལི་ལ་འོ་འདི་སྐོར་ཅིག་ལ་རུ་ཆེ། མ་ན་ལི་ལ་ང་འདི་ལ་ཡ་ར། མ་ན་ལི་ལ་ག་ལ་ཡ་ལ་ན་ད་ལྟ་མ་ན་ལི་ལ་ད་བོད་པ་གཞིས་ཆགས། རྡོ་སྦིས་གཞིས་ཆགས་ཡོད་རེད། ཨ་ནི་པན་དྲ་མེལ་གཞིས་ཆགས་ཡོད་རེད། ཀུ་ལུ་གཞིས་ཆགས་ཡོད་རེད། བོད་པ། ཨ་ནི་ཚང་མ་ལ་ད་བི་སི་ཊོང་བྱས་ལ་ཡ་ར། ཨ་ནི་ཚང་མ་ད་ལྟ་ཆུ་ལོག་རྒྱག་དུས་ཙམ་པ་ཚང་མ་སོ་སོ་སོ་དང་པོ་ཉིད་ལ་གཟུགས་པོ་དེ་ལྕགས་པོ་བྱེད་རོགས་བྱེད་ར། ཨ་ནི་སྤོ་བོ་རྨོ་མོ་ཚང་མ་ལ་ ཁོང་ཚོ་ར་ལོ་རྒན་པ་རྣམ་པ་ཚང་མ་ལ་སེབ་བྱེད་རོགས་གྱིས། ད་ཕོ་གསར་རྣམ་པ་ཚོ་ར་ཕོ་གསར་མོ་གསར་རྣམ་པ་ཚོ་ད་ལྟ་འདི་དུས་ཚོད་དེ་རེད། རང་ཚོ་ཡ་དཀའ་ལས་རྒྱག་དགོས་རེད། ཁོ་རང་ཚོ་ལ་ད་ཅ་ལག་དབོར་ན་རེད། སྦག་སྦག་སྟོན་ན་རེད། ང་ཚོ་བི་ཌིའོ་ལྟ་གི་ཡོད། ད་ལྟ་བློ་བཟང་བྷའི་དང་ཨ་ནི་བུ་སེབ་ཀྱི་བི་ཌིའོ་ལྟ་གི་ཡོད། ནས་ད་འབུམ་ཐར་ཡུ་ཊུབ་པར་དེ་མང་པོ་ཞིག་འདུག་འབུམ་ཐར་དང་ད་ཀུ་ལུ་དང་རྡོ་སྦིས་ཚང་མ་ཡུ་ཊུབ་ལྟ་གི་ཡོད་ར། ཨ་ནི་ཚང་མ་ལ་བི་སེབ། ཨ་ནི་བོད་པ་གཞིས་ཆགས་ད་ལྟ་ག་བ་ཕྱི་ལོགས་བརྒྱབ་ནས་དམིགས་བསལ་གྱི་ད་ལྟ་རྡོ་སྦིས་15མེལ་ཨ་ནི་ཀུ་ལུ་གཞིས་ཆགས་རང་ཚང་མ་ལྷོད་ལྷོད་བྱས་བསྡད་རོགས་བྱེད། ཚང་མ་སེབ་བྱེད་རོགས་བྱེད། ཡ་ཏིས་ཅིག་ཆུ་མང་པོ་སླེབས་ཡོད་ན་ཡ་ཁང་པ་གཞན་པར་སྤོས་རོགས་བྱེད་ར། གནས་སྐབས་རིང་ང་རེད། ད་མང་ན་ཧབ་ཏ་གཅིག་མེད་ན་མང་ན་ཉི་མ་15འགོར་ད་འགོར། མང་ན་ཟླ་བ་གཅིག་ཡིན་པ་བྱས་ཙང་ཟླ་བ་གཅིག་པར་ཟླ་བ་གཅིག་རིང་ང་དེ་སོ་སོ་ཁང་པ་གཞན་པ་དེ་སྤོས་རོགས་བྱེད། འོ་དེ་ལབ་བསམ་སོང་ར། ཨ་ནི་སེབ་བྱེད་རོགས་བྱེད། ཨ་ནི་ཆུ་དེ་ཉི་མ་གཅིག་ད་གཅིག་འཛུལ་ཡ་ཡིན་པ་ར། འོ་དེ་རང་རེད། ཨ་ནི་ཚང་མ་ལ་འདི་རང་ཡིན། སྐད་ཆ་མང་པོ་བཤད་ནས་གོ་འདི་ར་ང་རང་དེ་ལབ་བསམ་སོང་། ཚང་མ་ལ་ཐུགས་རྗེ་གནང་། ད་ལྟ་བུ་བརྙན་ཐུང་ལྟ་དུས་ར་ཨ་ནི་ཧོམ་ཊུར་ཆུང་ཆུང་བྱས་ར། ཨི་ཀམ་ནང་གཟིགས་སྐོར་ནི་ཡོད་མ་རེད། ད་ག་ཟིག་ནང་ཆུང་ཆུང་ནས། སབ་སི་ཀ་རའི་བར་དང་ང་ཚོ་གི་ང་ཚོ་གི་ཝི་ཝར་སི་ཡོད་རེད། ད་ཁོང་ཚོ་གི་ང་ཚོ་ཐེངས་མ་ལ་སར་ང་ཚོ་ད་ནེག་སི་ཊི་བི་ཌིའོ་དེ་ང་ཚོ་ཧོམ་ཊུར་བྱེད་ཀྱི་ལ་མང་ཆེ་ཨེག་སའི་ཊེཌ་བྱེད་ར། ག་ལ་སའིཌ་ནས་སུ་མེ་སེ་ཇི་མང་པོ་སླེབས། ཧོམ་ཊུར་ག་དུས་བྱེད། ཧོམ་ཊུར། ཧོམ་ཊུར་བྱེད་ནས་བས་འདི་ར་རེད་ཟེར། ད་ཁ་ལོར་ད་ད་ཤང་ནི་ལོག་པར་བྱ་ཁྲི་ལེ་ལེ་ར་ནི་བེད་ཁོ་ར་དགོང་དག་གཉིད་ནས་གཉིད་ཀྱི་ཧུ་དུ་ར་ཁ་ལོར་ད་དེལ་པེ་ནི་ད་ཉི་མ་གསུམ་བཞི་འགྲོ་ཟེར། ཨ་ནི་ཉི་མ་གསུམ་བཞི་ནང་ལ་ང་རང་གཙང་མ་ར་བཟོས་དུར། ཨ་ནི་བི་ཌིའོ་དེ་བཟོས་ར་མ་ཉི་མ་གཅིག་གཉིས་ཚེ་འགྲོ་དུ་ར་ཚང་མ་ལ་གོ་འདོད་མེད་པ་ཞུ། ཨ་ནི་རུམ་དེ་ལ་དཔེ་མི་སྲིད་སྐྱིད་པོ་བྱུང་། ད་ང་གཞུག་མ་མོ་འགྲོ་ནས་བས་ང་ལྷོད་ལྷོད་ཅིག་གཉིད་ཤོར་ཚར། དེ་ལ་ཡ་མོ་ཡོད་བསམ་ཡ་བྱས་བ། ཨ་ནི་ཨེ་འདི་རེད་ད། ད་ག་རེ་ནས་སྐྱིད་པོ་ད། ཨ་ནི་གཞུག་མ་ཁང་པ་ཆེན་པོ་ཡོད་ན་ཨེཊ་ལིསཊ་ཨ་ནི་གཞུག་མ་ང་རང་ཚོ་སྤུ་གུ་རྒན་པ་ལིག་རེད། བུ་བུ་མོ་ནོ་ཡང་ང་བ་ཞིག་ལིག་རེད། ཨ་འདི་ལ་ཉལ་ཁྲི་བཞག་ན་ཆེན་པོ་འདུག་སོ་ཕ་ཡིན་ན་ཌབ་བལ་བེཌ་ཞུ་ས་ཡོད་རེད། ཨ་ནི་དེ་ལ་ཉལ་འགྲིག་གོ་རེད། ང་དེ་ལ་ཉལ་འགྲིག་གོ་རེད། ཧོ་འདིར་ད་རུམ་དམིགས་བསལ་གྱི་ཆེན་པོ་ལ་རྒྱུ་མཚན་འདི་རང་རེད་ཡ། ཨ་ནི་མོ་རང་གི་ཨའི་ཌི་ཡ་རེད། ང་ཚོ་རུམ་ཆེ་ཆེ་ཅིག་ལ་ཤིབ་བྱེད་དགོས་ལ་ཟེར། ཨ་ནི་ང་ཚོ་གི་ཡ་ཡ་ལས་ཨ་ནི་ཤིབ་བྱེད་ལམ་སང་བསམ་བློ་བཏང་བ་ལམ་སེང་ཁོ་རང་ཅིག་ད་ཡ་སེང་གེ་ལྟ་བོ་སེང་གེ་དང་ཆོམ་ད་ཌའི་རེཀ་ཁོ་རང་སྐད་བཤད་ཆགས་ཟེར། ཨ་ནི་ང་འདི་རང་ཡིན། བཱའི་བཱའི། ཨ་ནི་ཚང་མ་ཐུགས་རྗེ་གནང་། ད་དུང་ད་དུང་བརྙན་ཐུང་ལྟ་ཡིན་ནོ།